ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་བསྟན་འཛིན་སྒྲོལ་མ་གི་དེབ་དེ་ཤོག་གྲངས་བཞི་པ་དེ་ཆགས་བསྡད་འདུག་བ། ཨ་ནི་དང་པོ་དེ་ག་རེ་འདུག A thousand ལབ་བྲིས་འདུག་བ། A thousand། ཨ་ལབ་ན་ང་ཚོ་གཅིག་གོ་གི་རེད་བ། ཨ་ནི་1000ལབ་འདི་གོ། 1000ལབ་ཡ་ཅིག་འོ་འདི། TH ཐ་ར། OU ཨོ་ར། ཐ་ཨ་ཐའོ། ས་ར་ས། AND thousand། ས་གི་འོག་ལ་ཨེ་འགྲོ་རྒྱག་ན་མང་ཆེ་ཟ་ཟ་དང་ཟ་གི་སྒྲ་འགྲོ་ལི། ཛ་རང་ལི་མ་ཟ་ཡ། ཞ་ས་ས་ཟ་གི་སྒྲ་འགྲོ་ལི། A thousand ལབ་དོ། དེ་ནས་དེའི་འོག་དེ་ལ་ཨ་ནི་1500རེད་དོ། 1500། 1000ལབ་ན་1000བྱས། 500ལབ་ན་500རེད་བ། 5ལབ་ན་ལྔ་བྱས། 100ལབ་ན་100རེད་བ། བྱས་ཙང་1500། དེ་ནས་10000། 10000ལབ་ན་100000ལ་ལབ་བ། སྟོང་ཕྲག་བཅུ་ལ། 10000། 10000། 10ལབ་ན་10རེད་བ། thousandལབ་ན་སྟོང་ཕྲག་ལ། སྟོང་ཕྲག་བཅུ་བྱས། དེ་ནས་100,000ལབ་དང་ཡང་ན་100,000ལབ་ན་འགྲིག་གོ་རེད་ཡ། འོན་ཏེ་ཨ་ནི་སྟོང་ཕྲག་100རེད། སྟོང་ཕྲག་100། ང་ཚོ་འབུམ་གཅིག་ཆགས་ཡོད་རེད་བ། གཅིག་བཅུ་བརྒྱ་སྟོང་ཁྲི་འབུམ། འབུམ་གཅིག་ཆགས་ཡོད་རེད་བ། འོན་ཏེ་ཨ་ནི་a million། A million། མ་ཨི་མི། ལ་གཉིས་འདུག་བ། ལ་གཉིས་ནང་ལོགས་ལ་སྒྲ་གཅིག་ཐོན་ན་འགྲིག་གོ། ION། ཨོན་འགྲོ་ལི་དང་ཡོན་འགྲོ་ལི། A million། A million ལབ་ན་ས་ཡ་གཅིག་རེད། 1 million ལབ་ན་འགྲིག་གོ་རེད་ཡ། དེ་ནས་དེའི་འོག་ལ་quarter རེད་དོ། quarter། ཁ་ཁ་ར་ཁ། UA ལ་ཨོ་རེད་ར། ཨ་ར་ཁོ་ར་ཁོ། དེ་ནས་ཁྲ་ར། ER ཨ་ར། ཁྲ་ཨ་ཁྲ། quarter། quarter ལབ་ན་ཡང་བཞི་ཆ་ནས་གཅིག་ལ། བཞི་ཆ་ནས་གཅིག་དེ་ནས་a half། half། ཧ་ཨ་ཧ། ལ་ཧྥ་རེད་ད། half། half ལབ་ན་ཡང་ང་ཚོ་ཕྱེད་ཀ་ལབ་ཡ་ཅིག་འོ་འདི་རེད། half full ལབ་དོ། half ལབ་ན་ཕྱེད་ཀ་བྱས། full ལབ་ན་གང་ཚང་ཅིག་ར། དེ་ནས་three quarters། three quarters། quarter ལབ་ན་བཞི་ཆ་གཅིག་ལ་ལབ་འདུག་བ། ད་ལྟ་three quarters ལབ་ན་བཞི་ཆ་གསུམ། གསུམ་དེ་ཕར་སི་པེ་སི་ཕིག་གསུམ་དེ་ཕར་མངོན་གསལ་དོད་པོ་བྱས་ནས་ཕར་ལབ་འདུག་བ། བྱས་ཙང་three quarters ལབ་ན་བཞི་ཆ་གསུམ། དེ་ནས་all། A གི་རྒྱབ་ལོགས་ལ་L གཉིས་བརྒྱབ་ན་all ལབ་འདུག all། all ལབ་ན་ཚང་མ་ལབ་ཡོད། all ལབ་ན་ཚང་མ། དེ་ནས་most། མ་ཨོ་ས་ཊ་most། most ལབ་ན་མང་ཆེ་བ་ལབ་ཡོད། མང་ཆེ་བ། འོ་འདུག་སེ།